ངར་རྒོད་ཐོག་ཁྲི་ལྟ་བུ་བཙན་གཅིག་ཡིན་ནི་ཡ། ཡང་སྟག་གཟིག་ནང་གི་ད་དེ་དྲག་གཅིག་ཡིན་ནི་ཡ། ཡང་དགྲ་ལ་མཚོན་ནི་མངོན་རྟགས་ཡིག་མི་གཅིག་ཡིན་ནི་ཡ། ཡང་འབུམ་དམག་རི་དཀར་ན་ད་འདྲེ་མི་གཅིག་ཡིན་ནི་ཡ། ཡང་གླིང་ཤོག་དམག་གི་ད་དཔུང་ནས་གཅིག་ལ་ཡ། ཡང་འདོ་བ་ནག་ཁྲ་ད་སྐྱ་ལས་གཅིག་ཆོག་ཡ། ཡང་དཀར་དམར་གཉིས་ཀྱི་ད་ཀ་བ་གཅིག་ཆད་ཡ། ཡང་སྔོ་ནག་གཉིས་ཀྱི་ད་རྒྱལ་ཁ་གཅིག་ལོན་ཡ། ཡང་དཔའ་དཔུང་གཉིས་དེ་ད་རྒྱབ་ནས་གཅིག་ཆད་ཡ། ཡང་ཤ་རྩ་གཡུ་ལས་ད་སྔོ་ལས་གཅིག་ཆོག་ཡ། ཡང་ཤ་ཕུག་གསེར་ལས་ད་དྭངས་ལས་གཅིག་ཆོག་ཡ། ཡང་ཇོ་རིའི་བཀའ་བློན་ད་སྔོ་ཁ་གཅིག་འོ་ཡ། ཇོ་ཁྲི་སྐྱིའི་འདབ་མ་ད་ཆེར་དུ་གཅིག་རེད་ཡ། ཡང་ཁ་གདང་ཁྱུང་གི་ད་གཤོག་རྩལ་གཅིག་དེ་ཡ། ཡང་བྲག་ལ་བཀབ་ན་ད་ཁྱུང་ཆེན་གཅིག་མིན་ཡ། ཡང་རྒྱ་སྟག་ངར་མའི་ད་དཔའ་སྙིང་གཅིག་དེ་ཡ། ཡང་སྐལ་རོང་བཟུང་ན་ད་འཛུམ་དྲུག་གཅིག་མིན་ཡ། ཡང་ཁ་དཀར་རྐྱང་གི་ད་བང་ཁ་གཅིག་དེ་ཡ། ཡང་སྲང་མདོར་འགྲིམ་ན་ད་རྐྱང་ཆུང་གཅིག་མིན་ཡ། ཡང་ངར་རྒོད་དཔའ་བོའི་ད་སྙིང་རྩལ་གཅིག་དེ་ཡ། ཡང་ཧ་ཏྲི་ཤི་ན་ད་རྒོད་པོ་གཅིག་མིན་ཡ། ཡང་ཁ་རྩང་གླང་དམག་ད་ཚུར་ཆེ་གཅིག་དེ་ཡ། ཡང་སིལ་སིལ་སྙིག་གི་ད་རིག་གཅིག་དེ་ཡ། ཡང་བྲེ་བྲེ་སྣ་གི་ད་ཀོ་གཅིག་དེ་ཡ། ཡང་རི་སྣ་འདྲེ་གིན་པའི་ད་གླང་ཕྲུག་གཅིག་གཉིས་ཡ། ཡང་གླུ་ལེན་ངག་འགྱུར་ད་སྟོང་གཏམ་འདྲེ་ཅན་ཡ། ང་གི་དགྲ་ཟོར་ངར་མའི་ངའི་མཉམ་སྡེབ་གཅིག་བྱས་ཡ། ཡང་མགོ་སྐེ་ལྟར་ང་ད་མཉམ་འདོགས་གཅིག་བྱས་ཡ། ཁྱོད་མྱི་རྒན་སྣང་བ་ད་སྤྲོ་གཅིག་ཏུ་ཡ། ཡང་ད་རུང་དེ་འདྲ་ད་ཁྱོད་ལ་གཅིག་ཡོང་ཡ། ཡང་གནའ་མི་བོ་གཅིག་ད་གཏམ་དཔེ་གཅིག་ལ་ཡ། མྱི་མཁས་པ་བརྒྱ་གིས་ད་བར་ན་གཅིག་བཅག་ཡ། ཡང་དཔེ་འདྲེན་མེད་གི་ན་ད་ཡོད་རབས་གཅིག་མེད་ཡ། མ་མཛངས་མ་བདེ་གཉིས་ད་བར་ན་གཅིག་བཅག་ཡ། འདི་གནས་མགོ་འཆར་ན་ད་ཡོད་རབས་གཅིག་མེད་ཡ། ཡང་སྡར་མ་མང་བོའི་ད་དཀྱིལ་ན་གཅིག་ངར་ཡ། ཡང་ཁེར་ཐུག་བྱུང་ན་ད་ཡོད་རབས་གཅིག་མེད་ཡ། ཁྱོད་སྙིག་རྒོད་ཐག་རི་ད་ཁ་ཤོ་གཅིག་མེད། ད་ང་ལ་སྡུག་པ་ད་སྣང་བ་གཅིག་འཁྲུལ་ཡ། ངའི་དགྲ་ཟོར་ངར་མའི་ད་ཧ་ལ་གཅིག་འཕེན་ཡ། ཁྱོད་གླང་དམག་ཤེལ་དྲི་ད་མ་བཏང་གཅིག་ན་ཡ། ང་སྟག་གཟིག་དཔའ་དར་ད་ཤིག་ཏག་ཅིག་བྱས། གྲི་གིས་སྟག་གཟིག་ཐོག་གྲི་བུ་བཙན་གི་གླུ་དུ་བླངས་ཡས། གྲི་གི་བཟང་གི་རི་སྣ་དུ་ཤར་སེ་ཕྱིན་ནས། སྟོབས་ར་རྡོ་རྒྱང་། ཁྲམ་མདའ་ར་རྒྱང་མདའ་མོ་དུས་གཅིག་བཏང་ཡས། འདིའི་སེ་ར་འབབ་འབབ། གདངས་སྒྲ་ར་ཏི་ལོང་ལ་སོགས་ཀྱི་ཉི་མའི་འོད་ཚོ་སྒྲུབ་བཏང་དུས། གླང་རིའི་རི་སྣེ་གི་དཔའ་ཏིའི་རྒོད་རྒོད་བྲག་རིམ་ཐམས་ཅད་པོ། གསར་རྙིང་གཏེར་རྒྱུད་ཀྱི་བླ་མ་ཐམས་ཅད་ཀྱི་སྲུང་ཡིག་དམ་རྫས་བཙན་ནོ་ར། དགྲ་བླའི་ཚེ་གེ་ར། གླང་རིའི་དགྲ་བླ་ར་དབེར་མའི་མཐུ་སྟོབས་ཀྱི་སྐྱོན་ཆེན་པོ་ཟིག་མ་ཡོང་ཟིག། གླང་གི་རྟ་དམག་མང་ཟིག་ཐང་བཏབ་བཏང་ཟིག། འདིའི་སྐབས་འདི་ཚ་ཞང་འདབ་མ་གཡུལ་རྒྱལ་ཐོག་གོ་གི་ལག་གི་མདའ་སྟག་ཅིག་འཕངས་དུས། གྲི་གི་བཟང་གི་སྟག་གཟིག་ཐོག་གྲི་བུ་བཙན་དེའི་སྙིང་ཁ་ལ་ཐོག་བབས་པ་ལྟར་དུ། འདིར་ནས་རྒྱབ་ཀྱི་སོག་པ་གཉིས་ཀྱི་བར་གྱི་སྐྱ་རྒྱང་ཐོན་བཏང་ཟིག་ར། ད་རུང་སྟག་གཟིག་ཐོག་གྲི་བུ་བཙན་དུ། ཚ་ཞང་འདབ་མའི་སྟེང་ང་ཤོར་ཡོང་བས། དགྲ་ཟོར་དུ་ནམ་མཁའ་ཞལ་རས་ལན་གཉིས་ཀྱིས། འདབ་མ་གི་གོ་ཁྲབ་ཧྲིལ་ལེ་བཅད་བཏང་ཟིག། ཚ་ཞང་འདབ་མ་གི་ཧ་ར་ཅི་གི་ཅིག་བཏབ་ནོ་མ་ཆོད་ཟིག་ར། འདིའི་མཚམས་དེ། སྟག་གཟིག་ཐོག་གྲི་བུ་བཙན་དུ། དབུགས་ཆད་ལས་ཁ་ས་འཁོར་རེ་ལོག་གོ་ད། དེ་ནས་ཙིག་གེ་ཟིག་ག་འཁྲིག་དུས། འདབ་མ་གི་གཤོག་པ་དཔུང་ཧྲག་ནི་རུ། གདོང་ལེན་ཐམས་ཅད་པོ་རྒྱབ་རྒྱབ་ཏུ། གྲི་གི་བཟང་གི་ཤེལ་ལོང་ཚོང་བ་དོང་ཁྲི་ཟེར་རྒྱུ་དེ་ཡོད་ནོ། དེའི་རི་མོའི་གི་དབྱིབས་ཕྱོགས་དྲངས་དུས། སྡིག་སྤྱོད་ཤན་པ་དམར་རོ་དེ་སེར་རོ་ཧོར་གི་དཔའ་དར། འཆམ་ཁེབས་དང་བཅས་པ་60་ཙམ་ཟིག་རྒྱབ་ཏུ་སྟག་རོང་འཇའ་ལི་ཐང་སོགས་ཀྱི་འབུམ་དམག་དང་བཅས་པ་ཐུག་གྲུ་གུ་བཟང་གི་ཤེལ་གླང་ཚོང་བ་ལག་གཉིས་ཀྱི་ལག་པ་གཉིས་ཀྱི་ནང་རལ་གྲི་རེ་རེ་བཟུང་བས། གློག་ལྟར་རྔ་མས། ཤན་ཆུང་དར་མ་འབུམ་ཐུབ་དེ་མདུང་རྒྱབ་ཟིག་ར་དམག་ནུས་ཟིག་དེ་དུས་གྲི་རལ་ཁ་བྲལ་དུས། ཤན་ཆུང་དར་མ་འབུམ་ཐུབ་ཀྱི་མདུང་སྐེ་ཅ་ལི་ཐང་ཨ་ཡིག་དང་ད། དེ་གི་ཡང་ཅི་ཟིག་ཡིག་ནོ། ཤན་ཆུང་དར་མ་འབུམ་ཐུབ་ཀྱི་མགོ་རུ་ལས་ཅ་ལི་ཐང་ཨ་ཡིག་དང་ཟིག་དེའི་མི་ཚད་ཁྲ་མདའ་རྫོང་གི་དཔའ་དར་10་སྐོར་ཙམ་ཟིག་བསད་ལས། ཧོར་གྱི་དཔའ་དར་ཐམས་ཅད་པོ་ཕྱི་བྲོས་ཡེ་གོ་ནུ་སྐབས་དེ། སྡིག་སྤྱོད་ཤན་པ་རྒྱབ་ན་ཡོད་ནུ་སྟབས་ཀྱི་འགྲོ་དབང་མ་ཡོང་ཟིག་དེ་དུས་གྲུ་གུ་བཟང་གི་ཤེལ་ལུང་བ་ཟིག་བརྗོད་དེ། སྡིག་སྤྱོད་ཤན་པ་གཉིས་ཀྱི་རིག་མ་ཐག་ཏུ། དོམ་བུ་རྒྱ་སྟག་འཁྲབ་པ་ལྟར་དུ་ངར་རྒྱུ་དྲག་པོ་སྐྱེས་ནས། དགྲ་འཇིལ་དཔའ་བོའི་གྲི་བྲོ་དུ་ལན་གསུམ་བརྡུངས་བས། ཀླུ་བདུད་ནག་པོ་འཁྲིས་པའི་ར་ཧར་གྱི་སྐད་ལ་དྲངས་བས། ཤེལ་ལུང་ཟིག་བརྗོད་དེ་གླུ་འདི་བླངས་ནི། འོ་ན་ཡང་ལ་ལ་ལ་མོ་ཡང་ལ་ལེན་ཡ། ལ་ཐ་ལ་ལ་མོ་ཡང་ཐ་ལ་ལེན་ཡ། ད་རི་རབ་གླིང་བཞི་ཡང་བར་མ་ནས་ཡ། ཡང་སྲིད་པའི་སྟག་རྫོང་ཡང་གོང་མ་ནས། ཡང་གནམ་གྱི་ཚངས་པ་ཡང་འབྲུག་གཞོན་ཆེན་ཡ། ཡང་སྲིད་པའི་སྟག་རྫོང་ཡང་བར་མ་ནས། ད་ལྷ་ཆེན་སྣང་སྲིད་ཡང་དབང་སྡུད་ཆེན་ཡ། ཡང་སྲིད་པའི་སྟག་རྫོང་ཡང་ཞལ་མ་ནས། ད་གནོད་སྦྱིན་དགྲ་བླ་ཡང་མདུང་དམར་ཆེན་ཡ། ཡང་ས་འདིའི་ས་ངོ་ཡང་མ་ཤེས་ན་ཡ། འདི་སྟག་འདིའི་ཐང་གི་ཡང་ཐང་སྟོད་རེད་ལ་ཡ། ཡང་རྡོ་ཟན་རི་ཡི་ཡང་རྩ་བ་རེད་ལ་ཡ། ད་ང་འདྲ་ཁྱོད་ཚོས་ཡང་ཅི་ལ་ཤེས། ང་སྲིད་པ་གོང་རྒྱལ་ཡང་མར་ཤམ་ནས། ཡང་ཤེལ་ལུང་གསེར་རྫོང་ཡང་ནང་རོལ་ནས། ང་ཚངས་པ་ལྷ་འོད་ཡང་དུང་ཁྲི་ཡིན། ད་གེ་སར་ཐོག་རྒོད་ཡང་བློན་པོ་ཡིན། ཡང་ཁྲི་ལྡེ་གྲགས་པའི་ཡང་བློན་རོགས་རེད། ད་དཀར་སྔོན་དམག་གི་ཡང་རུ་འཛིན་ལ། ཡང་དཔའ་རྩལ་དཔུང་བ་ཡང་འགྲན་མི་ཡིན། ད་མཁར་ཚང་སྟེང་མའི་ཡང་རུ་འཛིན་ཡིན། ཡང་ཤག་སེལ་འབབ་ཆུ་ཡང་ཁྲག་ལ་བསྒྱུར། ད་ད་རུང་ཅི་གསུམ་ཡང་མེད་ལེ་ཆོ། ད་སྨྱོ་ལེ་རེད་དམ་ཡང་འཁྲུལ་ལེ་རེད། ད་དེ་རིང་གསལ་ལེ་ཡང་གཉིས་ཀི་སྟེ། ནང་སྒོས་སུ་ཉི་མར་ཡང་རྟ་མར་སྐྱ། ད་འཕྲུ་མར་འཁྱག་ལ་ཡང་ཤེས་པའི་མྱི། ཡང་འཁོར་གསུམ་དུག་གི་ཡང་ལངས་པ་འཁྲུག་ད་དཔའ་སྙིང་སྟག་ལ་ཡང་འགྲན་པའི་བུ། ཡང་ཨ་ར་ཁམས་པ་ཡང་བྲང་དོར་ཁེབས། ད་ར་རྒན་བྲག་ཐོག་ཡང་བུ་འདྲ་ཆོ། ཡང་ཡིན་གྱི་བུ་ཟིག་ཡང་ཡིན་ལེ་རེད། ཁྱོ་ཧོར་སེར་ཤམ་པ་ཡང་མ་རེད་རེད། ད་སྙིང་ཐུང་མེ་བྲ་ཡང་སྣ་ཐེ་ཡོད། ཁྱོ་གསོམ་ཤིང་སྟ་རེ་ཡང་གཡུག་མི་རེད། ང་རྣོ་ཆོད་མཚོན་སྔོན་ཡང་འདེབས་མི་རེད། ད་རང་དབང་སུ་ཐོབ་ཡང་དེ་རང་ལྟ། ཡང་གསེར་དང་གོས་གི་ཡང་གཤོག་ལྗང་དེ། ཡང་ནམ་མཁའི་མཐོང་རྒྱ་ཡང་ཆོད་ན་ཡ། དེ་ཆོད་ན་ཁྱུང་ཆེན་ཡང་མྱིང་དུ་འདོགས་ཡ། ད་ས་རོང་བོང་ལུའི་ཡང་སུག་འདྲེས་ཏེ་ཡ། ཡང་ང་རྒྱལ་ཐང་ཆེན་ཡང་ཆོད་ན་ཡ། དེ་ཆོད་ན་མདོ་དྲུག་ཡང་མང་དུ་བཏགས་ཡ། ཡང་དཔལ་སྤྲུལ་ལྕང་མོ་ཡང་སྔ་འགྱུར་ཏེ། ད་རྒྱ་མཚོའི་ཕ་མཐར་ཡང་བགྲོད་ན་ཡ། དེ་བགྲོད་ན་གསེར་ཉ་ཡང་མྱིང་དུ་འདོགས་ཡ། ད་ཧོར་ངན་ཤམ་པའི་ཡང་དཔའ་མདོག་དེ། ཡང་གཡུལ་རྒོད་དགྲར་ན་ཡང་ཆོད་ན་ཡ། དེ་ཆོད་ན་དཔའ་བོ་ཡང་མྱིང་དུ་འདོགས་ཡ། ད་ངར་རྒོད་དཔའ་བོ་ཡང་སྙིང་བསྡུས་ཏེ། ཡང་ཐ་མ་དཔའ་ཁ་ཡང་ཤོར་རབས་ཡོད་ཡ། ཡང་ཤུགས་ཆེན་རྟ་བོ་ཡང་བང་རྒོད་དེ། ཡང་ཧར་མ་བཀྲམ་ལ་ཡང་འདྲི་རབས་ཡོད་ཡ། ཡང་སྣང་འདོད་བུ་མོ་ཡང་མཚར་རྒོད་དེ། ཡང་རྐུབ་ནས་བཀྱག་ཀྱང་ཡང་ཤོར་རབས་ཡོད་ཡ། ཡང་མཐའ་སྡུག་ཕམ་པོ་ཡང་དེ་རིང་ཁོ་ཡ། ཁྱོད་དེ་རིང་རང་ཚོད་ཡང་བཟུང་དང་དགའ་ཡ། ཡང་ཡས་མེད་རྩ་ལག་ཡང་གཏོང་རྒྱུ་ཡིན་ཡ། ད་ངར་ཆེན་དབྱུག་པའི་ཡང་སོ་ལམ་ནས་ཡ། སྲ་རྒྱ་བྲག་ཡིན་ཀྱང་ཡང་སྐེ་ནས་གཏུབ་ཡ། ད་སྟོང་ཉིད་ཀློང་ལ་ཡང་འགྲོ་དབང་མེད་ཡ། ད་དེ་རིང་ཨེ་བདེན་ཡང་ལྟ་རྒྱུ་ཞིག་ཡ། ཁྱོད་ཉི་ལྟ་མ་བྲལ་ཡང་ཡ་ལང་འཕེན་ཡ། ད་ག་རྣོན་པོ་དབྱུག་པའི་ཡང་ང་རྟགས་ཡིན་ཡ། ཚངས་པ་ལྷ་བུ་དོང་ཁྲི་གི་གླུ་དུ་བླངས་ཡིན། ཁྲ་རོང་ཟེར་ངར་མ་དབྱུག་དུས། ཤམ་པ་གི་ལུས་ཁྲབ་མེའོ་སྟག་རྫོང་གི་སྟེང་གི། ཁྲབ་ཀྱི་ཞིང་རོང་95བཅད་བཏང་ཟིག་ལས་ར་དབང་ཐང་རྫོགས་པའི་རྟགས་དུ་མོ་ཟིག་བ་ཡོང་དུས། སྡིག་སྤྱོད་ཤམ་པ་རྒྱལ་པོ་གི། གླུ་ལན་རྒྱག་ལོང་མ་ཡོང་བ། གནམ་ལྕགས་ཀྱི་སྟ་རེ་དུ་ལན་གཅིག་གཡུག་དུས། གྲི་གི་བཟང་གི་ཚོང་བ་ལྷ་བུ་དོང་ཁྲི་གི་ཁྲག་ཁོང་གཡོན་པའི་གང་བ་དེ་བས། ལུས་དུ་གས་གཉིས་ཀྱི་ཐང་གཡུག་བཏང་ད། དེ་ནས་སྡིག་སྤྱོད་ཤམ་པ་རྒྱལ་པོ་གི། ཚོང་བ་ལྷ་བུ་དོང་ཁྲི་མགོ་ལག་གོང་ལས་ཡིན་ནས། དེའི་མི་ཚད་གྲི་གི་དམག་དུ་རྒྱ་མཚོ་ཙམ་ཟིག་བརླག་དུས། གྲི་གི་དམག་གི་གདོང་མ་བལྟས་ན་ཁ་ཕྱི་ར་འཁོར་རེ་བྲོས་བཏང་ཟིག་ཤམ་པ་དཔོན་བློན་ཐམས་ཅད་ཀྱི་རྗེས་བཞིན་དུ་དེ་ལས། དེ་རིང་དེ་ཞིག་གི་དཔའ་ཁ་ཟིག་མ་ཡོང་ན། ང་ཤི་ནོ་ར་གཅིག་ཡིན་བསམ་ནས། ངར་གྱི་དྲག་པོ་ཤུགས་ཀྱིས་བྱས་ནས། དམར་ནག་ཁྲག་གི་ངོ་མདོག་ལོག་ཡིན། སྡིག་སྤྱོད་ཤམ་པ་རྒྱལ་པོ་གི་ཡང་གླུ་འདི་བླངས་ཟིག་འོ་ན་ཡང་གླུ་ཐ་ལ་ལ་མོ་ཐ་ལ་རི་ལེན་ཡ། གླུ་ཨ་ལ་ལ་མོ་ཨ་ལ་རི་རེ་ལ་ཡ། ཡང་ནམ་མཁའ་སྤྲིན་གྱི་གུར་ཁང་རེ་ནས། ཡང་དྲག་པོ་སུ་ར་འཚབ་སེ་རི་འཚབ་ཡ། ཡང་གནམ་མཐའི་དཀར་རོ་བཞུགས་པའི་རིག་གནས། ད་དེ་རིང་ཤམ་པའི་དཔུང་རོགས་རི་མཛོད་ཡ། ཡང་བར་སྣང་དུ་བཀའ་རབ་འབྱམས་རི་ནས། ཡང་དམར་ནག་ཐོག་རྒོད་ཤ་ར་རི་ར་ཡ། ཡང་བར་མཐའི་ཁྲ་བོ་བཞུགས་པའི་རིག་གནས། ད་དེ་རིང་ཤམ་པའི་དཔུང་རོགས་རི་མཛོད་ཡ། ཡང་ས་གཞི་རླུང་མར་གུར་ཁང་རེ་ནས། ཡང་འབྱུང་བའི་ཤུགས་སྒྲ་ལྡིར་རི་རི། ཡང་ས་མཐའི་ནག་པོ་བཞུགས་པའི་རིག་གནས། ད་དེ་རིང་ཤན་པའི་དཔུང་རོགས་ཅིག་མཛོད། ཡང་དམར་ནག་ཁྲག་མཚོའི་གུར་ཁང་གཅིག་ནས། ཡང་རྒྱུ་ཕྱོགས་འདྲེ་འདི་ན་ར་རི་ར། ཡང་སྐྱོགས་ལ་འཚལ་རྩེ་བཞུགས་པའི་རིག་གནས། ད་དེ་རིང་ཤན་པའི་དཔུང་རོགས་ཅིག་མཛོད། ཡང་དམར་སེར་མེ་རིའི་གུར་ཁང་གཅིག་ནས། ཡང་སེར་རྒོད་འབྲུག་སྒྲ་ཨུ་རུ་རི་རི། ཡང་གཉན་སྟག་དམར་རོ་བཞུགས་པའི་རིག་གནས། ད་དེ་རིང་ཤན་པའི་གདོང་གྲོགས་རེ་མཛོད། ཡང་མཐའ་རྡུལ་གྲི་གི་ཆམ་ལ་གཅིག་ཕོབ། ཡང་ས་འདི་སྟག་མོ་འདི་ཐང་གཅིག་རེད། ཡང་ང་འདྲ་ཨ་ཆེན་ཧོར་ཡུལ་གཅིག་ནས། ཡང་ཕུ་ལང་བྱེ་མའི་རི་དྲུག་ཅིག་ཟེར། ཡང་རི་དྲུག་ཚོགས་ཕུལ་བཤམས་འདྲ་ཅིག་ཡོད། ཡང་མདའ་ལུང་ཨ་ཆེན་འདམ་དྲུག་རི་ནས། ཡང་འདམ་དྲུག་མཚོ་མོ་འཁྱིལ་འདྲ་ཅིག་ཡོད། ཡང་བར་ལུང་ཨ་ཆེན་རྫོང་དྲུག་རི་ནས། ཡང་རྫོང་དྲུག་ཀ་བ་རྒྱབ་འདྲ་ཅིག་ཡོད། ཡང་ལྟེ་བ་དངུལ་རི་ཁྲབ་རྫོང་རི་དེ། ཡང་མཐོ་བ་རི་རབ་རྩེ་དང་གཅིག་མཉམ། ཡང་ཚངས་པ་བརྒྱ་བྱིན་ཕོ་བྲང་གཅིག་རེད། ཡང་དཔོན་བུ་ཆུང་གི་ར་བ་རི་ལ། ཡང་ཞབས་རིགས་ཤོག་དགྲ་འདི་རེ་གཅིག་ཡོད། ཡང་བད་ཁ་རྒྱུ་སྐར་ཐལ་ཐལ་གཅིག་རེད། ཡང་ཉི་ཟླ་གཉིས་ཀྱི་གཡས་སྐོར་རེ་བྱེད། ཡང་མཁར་སྐེད་སང་རྫོང་ཁྲ་མོ་རེ་དེ། ཡང་སྤྲིན་དང་སྨུག་པའི་འགྲིམ་ལམ་གཅིག་རེད། ཡང་གཡུ་འབྲུག་སྐད་རྒྱང་ཨ་རི་རི་རི། ད་འབུམ་ཐུབ་ཤན་པའི་སྐུ་མཁར་གཅིག་རེད། ཡང་མཁར་རྩ་གྲུ་བཞི་རི་ལས་གཅིག་བླངས། ཡང་ཨ་ཆེན་ཡ་ཟི་མཁར་དམར་རི་རྫོང་། ཡང་ཐི་མོ་ཧོར་གྱི་རྫོང་ས་གཅིག་རེད། ད་འདི་ཚོ་ཤན་པའི་ཡུལ་སྐད་གཅིག་ཡིན། ད་ལྟ་ནི་གྲི་གི་ཉན་རྒྱུ་གཅིག་ལ། བྱ་ཀོ་གཤོག་རྒྱང་རིང་གསུམ་རེད་དེ། ད་ད་རུང་གཡུ་འབྲུག་ངར་སྐད་རེ་ཆེ། ཐོག་གནམ་ལྕགས་འཕངས་ན་འགྲན་ཟླ་རེ་བྲལ། ཡང་མདོ་རིགས་རྟ་བོ་འཇོག་གསུམ་རེད་དེ། ཡང་ད་རུང་རྐྱང་ཆུང་བང་ཁ་རེ་ཆེ། ཞིང་ན་མར་རྒྱུག་ན་འགྲན་ཟླ་རེ་བྲལ། ཡང་གྲི་གི་ཐོག་རྒོད་བཙན་གསུམ་རེད་དེ། ཡང་ད་རུང་སེང་ཆེན་སྟོབས་ཤུགས་གཅིག་ཆེ། ཡང་རྫུ་འཕྲུལ་ངོམ་ན་འགྲན་ཟླ་རེ་བྲལ། ཡང་བྲག་རློན་རྩལ་དྲུག་སྡེ་གསུམ་རེད་དེ། ཡང་ད་རུང་དཔའ་རྟུལ་ངར་རྒོད་རེ་ཆེ། ད་འཁོར་གསུམ་གཡུག་ན་འགྲན་ཟླ་རེ་བྲལ། ཡང་ཤེལ་ལུང་ཚངས་པ་དུང་ཁྲི་རེད་དེ། ཡང་སེང་ཕྲུག་གངས་གཟར་འགྲིམ་འདྲ་གཅིག་འདུག། ད་ངར་དེལ་ཁ་ཕོ་ཐག་སེ་རེ་ཐག། ཡང་ཆེ་འདོད་གཏམ་མགོ་ན་ར་རི་ར། ཡང་རྣོ་འདོད་དམར་ནག་ལམ་སེ་རི་ལམ་ཡ། ད་ཁོ་འདྲ་ས་སྟེང་མེད་པའི་རི་ཟེར་ཡ། ངས་སྟ་རེ་ངར་མའི་ཁམ་གི་རི་ཤི་ཡ། ད་གཡུག་གཅིག་གོང་ནས་མགོ་ལག་གཅིག་ལངས་ཡ། ད་འདྲ་སུམ་མང་ཡང་དོར་ད་རེ་མེད་ལ་ཡ། ཡང་ནམ་གུང་15འི་དུང་ད་རེ་དེ་ཡ། ཡང་སྐར་ཚོགས་ནང་ནས་འོད་རེ་གཅིག་གསལ་ཡ། ཡང་ནག་མོའི་རྒྱ་སྟག་ཁྲ་བོ་རེ་དེ་ཡ། ཡང་གཅན་གཟན་ནང་ནས་འཛུམ་དྲུག་རེ་བཀྲ་ཡ། ཡང་རྒྱ་རྟ་སི་ལང་རྔོག་རྫོང་རེ་དེ་ཡ། ཡང་རྟ་བརྒྱའི་ནང་ནས་འདྲེ་ཁ་རེ་གསལ་ཡ། ཡང་ཨ་ཆེན་ཧོར་གྱི་ཤན་རྒོད་རེ་བཞི་ཡ། ཡང་འབུམ་དམག་ནང་ནས་བྲག་ཡེར་རེ་ཆེ་ཡ། ད་ད་རུང་ཉོན་དང་འདྲ་མ་གཅིག་ཡོད་ཡ། ད་སྡུག་དང་རྒྱ་མཚན་བ་དན་རེ་གསུམ་ཡ། ད་ཤར་རི་ཧབ་རི་གཉིས་ཀ་གཅིག་ཡོད་ཡ། ཡང་ཨ་མ་བུ་མོ་མནའ་མ་རེ་གསུམ་ཡ། ཡང་འཇོ་རི་འདུག་རི་གཉིས་ཀ་གཅིག་ཡོད་ཡ། ད་མདའ་དང་སྒོ་བ་ཤ་ཆུ་རེ་གསུམ་ཡ། ཡང་གསོད་རི་ཤོར་རི་གཉིས་ཀ་གཅིག་ཡོད་ཡ། ཡང་དགྲ་དང་དཔུང་རྒོད་འདི་མ་རེ་གསུམ་ཡ། ཡང་ཁེ་རི་ཕམ་རི་གཉིས་ཀ་གཅིག་ཡོད་ཡ། འདི་སེ་ལེ་འོ་ལ་མི་བདེན་གཅིག་ནམ་ཡ། ད་དེ་རིང་སྡུག་གཅོད་ཤམ་པ་རེ་ང་ཡ། ད་དགོང་ནས་གཡུ་འབྲུག་ཅག་ཅག་གཅིག་ཡིན་ཡ། ད་ཅག་ནས་ཐོག་མདའ་འཕེན་འཕེན་རེ་ཡིན་ཡ། ཡང་རྩལ་ཆེན་ཧོར་གྱི་དཔའ་དར་རེ་ནམ་ཡ། ཡང་རྐྱང་ཐང་ཤ་ལ་རྔམ་རྔམ་གཅིག་ཡིན་ཡ། ད་རྔམ་ནས་ལུག་ཁྱུ་གཏོར་གཏོར་གཅིག་ཡིན་ཡ། ཡང་གཏོར་ནས་ཡེ་མེད་གཏོང་རྒྱུ་གཅིག་ཡིན་ཡ། ད་ངར་རྒོད་ཤམ་པ་མེ་རི་རི་ང་ཡ། ཡང་འཁྲིས་ན་མི་ཐུབ་བསམ་པ་གཅིག་མེད་ཡ། ད་བསམ་ཤིང་རྟ་རི་ཁ་སར་རི་འདི་ཡ། ཡང་གཡུག་ན་མི་ཆོད་བསམ་པ་གཅིག་མེད་ཡ། ཡང་འཇོག་པའི་རླུང་རྟ་འབར་མ་རི་འདི་ཡ། ཡང་དེད་ན་མི་ཟིན་བསམ་པ་གཅིག་མེད་ཡ། ཡང་བྲོས་ན་ཨི་དགའ་བསམ་བློ་གཅིག་སྐོར་ཡ། སྡུག་གཅོད་ཤམ་པ་རྒྱལ་པོ་གི་གླུ་དུ་བཏང་ཡིན། གྲི་གི་དམག་ཟིག་ག་30་ཙམ་ཟིག་བསད་བཏང་ཟིག་ཧོར་གི་ཤམ་པ་དཔའ་དར་ཐམས་ཅད་པོ་ཡང་རྔམ་ཞིང་འཇིགས་གིས། གྲི་དམག་40་ཙམ་ཟིག་དམར་གསོད་དུ་བཏང་བཏང་ཟིག་འདིའི་མཚམས་དེ་ཤར་ལྷོ་གི་མཚམས་ཟུར་དུ། དཔའ་ལ་སེང་སྟག་ཨ་དོམ་ར་ཨ་བྲག་ཉི་མ་གྲགས་པ་ལ་སོགས་པ། གནམ་ལྕགས་ཀྱི་སེར་སྒོ་འབབ་པ་ལྟར་དུ་ལམ་མ་བུད་ལེ། གྲི་གི་དམག་ཐམས་ཅད་པོ་ཡང་མ་བྲོས་ནས་ཐལ་བས། ཧར་ཚུར་གཉིས་ཀ་དམག་40་སྐོར་གྱི་གསོད་བྲིས་ཏེ། དམག་དཔོན་ཞྭ་ནག་དགྲ་འདུལ་ཟེར་རྒྱུ་དེ་ཐག་ཉེ་ས་བཅར་རེ། དགྲ་མདའ་བརྫངས་ནོ། དཔའ་ལ་སེང་སྟག་ཨ་དོམ་གི་རྟ་རག་ཆུང་རླུང་ཕྱོགས་པ་ཐེ་བས། རྟ་དེ་འགྱེལ་ཚད་ཚད་དེ། དཔོན་པོ་ཉི་མ་གྲགས་པ་དེའི་གདོང་བཀག་གེ། ཅི་བྱུང་ཡི་བསྡད་བཞག་གེ། ཨ་བྲག་ཉི་མ་གྲགས་པ་གི་གླུ་འདི་བླངས་ནི། ཨོ་ན་ཡང་ཨ་ལ་ཨ་ལ་གུ་ན་སྣང་བ་ཡང་སྤྲོ། ཨ་ལ་ཐ་ལ་བླངས་ན་ཧོབ་པ་ཡང་རྒྱས། ད་འོད་གསལ་ཉི་མའི་དཀྱིལ་འཁོར་ཡང་གནས། ཡང་ལྷ་ཆེན་སྐུ་ལ་ཕྱག་འཚལ་ཡང་བསྟོད། ཡང་བར་སྣང་སྤྲིན་གྱི་མཁའ་ཀློང་ཡང་ནས། ཡང་ཡུལ་བདག་དགྲ་ལྷ་སྤུན་གསུམ་ཡང་འབོད། ད་དེ་རིང་དཔུང་བའི་སྐྱོར་མ་ཡང་མཛོད། ཡང་ས་འདི་གཡེར་ཆེན་གྲི་གུའི་ཡང་ཡུལ། ཡང་སྟག་མོ་ཐང་གི་འདུས་མདོ་ཡང་རེད། ད་ང་འདྲ་ཨ་བྲག་སྒང་གི་ཡང་ཡུལ། ཡང་ལོངས་སྤྱོད་ཕུན་སུམ་ཚོགས་པའི་ཡང་གནས། མཁར་གཅིག་ལ་མྱིང་དགུ་ཚང་ས་ཡང་གནས། ཡང་ཀླུ་རི་ནམ་མཁའ་ལྡིང་རྫོང་ཡང་གནས། ཡང་ཁྲི་གདུགས་ཉི་མའི་གར་ཆིབས་ཡང་དེ། ང་ཨ་བྲག་ཉི་མའི་མ་བྲག་ཡང་མེད། ད་ཧོ་ལོ་དགུ་ཡི་གོང་ཐོག་ཡང་ནས། ཡང་སྨར་ཁམས་གླིང་དང་མཐོ་ལྡེབས་ཡང་ཞིག་ཡང་བྲག་དང་ཐང་དཀར་བཙན་ལྡེབས་ཡང་ཞིག་ཡང་ཆབ་དང་གསེར་ཉ་འགྱུར་ལྡེབས་ཡང་ཞིག་ད་གཡུ་དང་བྱུ་རུ་མཛེས་ལྡེབས་ཡང་ཞིག་ཡང་དཔའ་རྟུལ་ཕུ་ནུའི་གདན་ཁྲི་ཡང་ཞིག་ད་སྟོབས་དང་མངའ་ཐང་ཇེ་བཙན་ཡང་རེད། ད་ལྷ་སྲས་དགྲ་བླའི་མདུན་འདུག་ཡང་ཡིན། ཡང་ཧར་འཇུའི་ནང་གི་སྔོན་མ་ཡང་ཡིན། ད་སྔོན་མའི་ནང་གི་སྔ་བ་ཡང་ཡིན། ད་ཚུར་ཡོང་ནང་གི་རྗེས་མ་ཡང་ཡིན། ད་རྗེས་མའི་ནང་གི་རྒྱབ་མ་ཡང་ཡིན། ད་གནམ་སྒོ་ཐོག་ཏུ་འབུད་ནོ་ཡང་ཡིན། ཡང་ཞྭ་དམག་རྒྱ་བྲེ་ལས་རི་ནས་ཡང་ལ། ཡང་ཉི་ནག་མཐོང་གཏམ་ཙམ་ཟིག་ཡང་བྱུང་། ཁྱོད་ཧམ་ཆེན་བུ་གཅིག་ནོར་ཡ་ཡང་མེད། ད་ཐུག་ཡག་ཡིན་ན་ཡོད་རབས་ཡང་མེད། སྐྱེ་ཧོར་བག་དགྲ་དང་ཐུག་དུས་ཡང་དེར། ཕྱི་གཏམ་བཟང་དར་དཀར་མདུད་པ་ཡང་འདུལ། ནང་ཐབས་ཤེས་བློ་ཡི་འཕྲུལ་འཁོར་ཡང་བཙུགས། ད་རི་བོ་ཡིན་ཡང་སྟེང་གཡོག་ཡང་བརྗེ། སྐྱེ་ཧོར་འབྲིང་དགྲ་དང་ཐུག་དུས་ཡང་དེར། ཕྱི་དར་ལུང་རྣ་བའི་རྒྱང་ཐག་ཡང་སྲིང་། ནང་ཁོག་ཤེས་བ་མིའི་འཛུམ་མདངས་ཡང་བཀྲ། གཏམ་བྲེ་བཞི་སྟེང་ནས་དགྲ་བཞི་ཡང་ཐུལ། ཕོ་མཐའ་མ་དགྲ་དང་ཐུག་དུས་ཡང་དེར། ཕྱི་ཁ་ཧོ་ཐུག་ལ་ངན་མཚང་ཡང་འདྲ། ནང་བཟོད་མེད་སྨྱོན་པའི་སྡུག་བསྔལ་ཡང་འདྲ། ད་མྱི་སྡུག་རང་སྡུག་གཉིས་ཀ་ཡང་ཡིན། ཡང་དེ་ལས་འདུན་མ་བྱུང་ན་ཡང་བསམ། ད་ཁ་རྩང་སྟེང་མའི་རང་ཚོད་ཡང་བཟུང་། ཡང་བསམ་པ་མི་གཅིག་ཁ་ཁ་ཡང་རེད། ད་འགྲུབ་རྒྱུ་ལྟོས་དང་ཁུག་ལེ་ཡང་ཡོད། ཡང་གསེར་བྱེ་རྒྱ་མཚོའི་མཐིལ་ནས་ཡང་བླངས། ཡང་ར་རྒན་ཤོག་ལ་ལྟོ་ས་ཡང་མེད། ཡང་དྲུག་དཀར་ནོར་རིའི་རིས་མཐུན་ཡང་ཡིན། ཡང་སྔོན་ནས་བྱུང་ལ་ལྟོ་ས་ཡང་མེད། ཡང་དངུལ་དཀར་རྡོ་ཡི་ཁུ་བ་ཡང་ཡིན། ཡང་ཤ་ཉེ་ཤོག་ལ་ལྟོ་ས་ཡང་མེད། ང་གླང་དཀར་ལྷག་ལས་ལས་དམག་ཡང་ཡིན། ཡང་ངས་ཡོད་མྱི་ཡི་ལྟོ་ས་ཡང་མེད། ངའི་རལ་གྲི་སྟག་མོ་ཤ་ཟན་ཡང་ཡིན། ད་ལྕགས་ནག་དགུ་ལས་གདོང་ལས་ཡང་ཡིན། ཡང་དུག་སྣ་དགུ་ཡི་ངར་ཆུ་ཡང་ལུད། ད་དགྲ་དགུ་ཆམ་ལ་ཨེ་ཕབ་ཡང་བསམ། ཡང་རྒྱུག་རྟ་སེ་ར་ཡ་མེད་ཡང་འདི། ཡང་གཟུགས་གཞི་གླིང་བཞིའི་ནོར་ཡ་ཡང་ཨེ་བྱིན། ད་དེ་ན་སྐྱི་སེར་ཏོག་ཡང་ཨེ་བསམ། ད་བྲེ་ན་འཆི་བདག་ལུས་ཡང་ཨེ་བསམ། ད་དེ་རིང་ཨེ་བདེན་ལྟ་རྒྱུ་ཡང་ཨེ་ཡིན། ཡང་སྒང་གཤོང་མེད་པ་མི་བཟོ་ཡང་ཨེ་རེད། ད་རི་ཐང་མེད་པ་མི་སྙོམས་ཡང་ཨེ་རེད། ཨ་གྲགས་ཉི་མ་གྲགས་པ་གི་གླུ་དེ་བླངས་ཡིན། རྔམ་པའི་གློག་ལྟར་དུ་བྱས་ཏེ། གྲི་གུ་ཟངས་གི་དམག་དཔོན་ཞྭ་ནག་དགྲ་འདུལ་དེ། གླུ་ལེན་འདེབས་ལོང་མ་ཡོང་བ། ཐག་ཉེ་ས་ཐོན་དུས་ཁྲབ་མདའ་ཟིག་འཕངས་ནོ། ཨ་གྲགས་ཉི་མ་གྲགས་པ་གི་སྙིང་ཁ་དེ་བས། གནད་ཆེན་པོ་ཟིག་གི་བཏང་བཞག་ཡོད་ཀི་ར། ཨ་གྲགས་ཉི་མ་གྲགས་པ་དེ་ངར་རྒྱུ་གི་དབང་གི་རླུང་བུད་པ་ཙམ་དུ་ཤོར་རེ། གྲི་གུ་ཟངས་གི་དམག་དཔོན་ཞྭ་ནག་དགྲ་འདུལ་དེ། རལ་གྲི་གི་ལན་གཉིས་བཏབ་ཟིག་ར་ཅང་མ་ཟིག་ཚུར་ར་ཡང་གྲི་གི་ལན་གཉིས་བརྒྱབ་ཟིག་ར། གོ་ཁྲབ་ཙིག་ཟིག་གཏོར་བཏང་ནོ་མ་གཏོགས་ཅང་མ་ཟིག་དེ་དུས་ཨ་གྲགས་ཉི་མ་གྲགས་པ་གི་རལ་གྲི་ནམ་མཁའ་ཤར་ཡག་ཅིག་གཡུག་ནོ། དམག་དཔོན་ཞྭ་ནག་དགྲ་འདུལ་དེ་སྐེ་ལངས་སེ་བཅད་ལས་ཐང་གཡུག་བཏང་ད། དེ་ནས་གླིང་བ་ཐམས་ཅད་ལ་རྒྱལ་ཁ་ཐོབ་བས། གླིང་གི་དཔའ་རྟུལ་ཐམས་ཅད་ཀྱི་ཡང་གྲི་གུའི་དམག་མང་བོ་ཆག་ཆག་ཉིལ་ཉིལ་དུ་བཏང་ཡིན། འདིའི་སྐབས་འདི་གྲི་གུའི་འབུམ་དམག་ཏུ་ལམ་གང་ཐུབ་ཀྱི་བྲོས་ནས། གླིང་རིའི་རྟ་དམག་གི་རྐང་འཛིན་ཡིན་དུས། དམག་ལ་ལ་རི་མགོ་འཐོར། ལ་ལ་ཆུ་ནང་ང་མཆོང་། ལ་ལ་ལམ་མ་ཐུབ། བྲོས་ན་ལམ་མ་རྙེད། གྲི་གུ་ཟངས་གི་འཕྲུལ་ནག་གི་དམག་400་ཙམ་ཟིག་གླིང་ང་མགོ་སྒུར་བཏང་ཟིག་དེ་ནས་གྲི་དམག་ཐམས་ཅད་པོ་རི་འཐོར་ལུང་འཐོར་གི་ལོག་དུས། གླིང་བ་ཐམས་ཅད་ཀྱི་དེད། སུན་ནི་ཐམས་ཅད་པོའི་མགོ་སྒུར། དེ་ནས་གྲི་གུ་ཟངས་གི་སྒར་ཁ་ཆེ་བོ་ཐག་ཉེ་དུས། དམག་འཕྲོ་མ་ཐམས་ཅད་པོ་གྲི་གུར་གི་ནང་རྒྱུག་གིས། གླིང་དམག་ཐོན་བཏང་ནོ་གི་རྡ་རྒྱབ་དུས། གྲི་གུ་ཟངས་གི་སྒར་ཁ་ཆེན་པོ་དེ་སང་སང་ལོང་ལོང་གི། མྱི་རྟ་མང་བོ་ཡར་རྒྱུག་མར་རྒྱུག་ཡེད་གི་འདུག་གི། དམག་བྲོས་ནས་ཐར་སོང་ནི་ཐམས་ཅད་པོ་སྒར་ཁའི་ནང་ཐོན། འདིའི་སྐབས་འདི། གྲི་གུའི་འབུམ་དམག་གི་སྒར་ཁ་ཆེན་པོའི་ནང་གི་ཁྲབ་ལ་ཁྲི་ལྡེ་བཙན་པོ། སྤྱི་རྗེ་ཁུ་ཡུག་སྔོ་རིས། ཁྲི་དཔོན་གློག་དམར་འབུམ་ཐུབ་གསུམ་པོ། གླིང་གི་འབུམ་དམག་གི་གདོང་བ་བུད་ལས། མདའ་ར་ཁྲ་རང་ལ་སོགས་པ་མང་བོ་འཕངས་ཏེ། གླིང་རིའི་རི་ཕྱོགས་སྔོན་ཡོད་ཀྱི་རྒྱབ་ཀྱི་རྟ་དམག་ཁ་ཤས་ཙམ་ཟིག་ཤུལ་མེད་གི་བཏང་བཏང་ཟིག་འདིའི་སྐབས་འདི་དཔའ་ལས་མི་རྐྱང་དཀར་རོ། སོག་པོའི་སྟག་དམར་སྟོབས་ཅན་ལ་སོགས་པ། དཔའ་རྟུལ་སྔུན་ན་ཡོད་ནི་ཐམས་ཅད་པོ། དགུང་ནས་གནམ་ལྕགས་ལྷུང་ལྷུང་ཡིན་ནས། གྲི་དམག་ཐམས་ཅད་པོ་ཡང་མ་བྲོས་ནས་གདོང་བླངས་ཏེ། ཐོག་མར་དཔའ་ལ་སེང་སྟག་ཨ་དོམ་དུ་ཤེལ་སྒོ་སྟེང་གི་འཁྲིག་གི། མཚོན་ལེབ་ཆེན་གྱི་ཁྲག་གི་རྔམ་པ་ཆགས་དོ་ནོ་དུ། ཕོ་རིག་གི་ཞེ་ཞོ་ར་རྒྱུག་རྟ་རོག་པ་རླུང་ཕྱོགས་ཀྱི་ཁ་འཐེན་ནས། དཔའ་བོ་སེང་སྟག་ཨ་དོམ་གྱི་གླུ་འདི་བླངས་ནི། འོ་ན་ཡང་། ལ་ལ་གདངས་སྙན་ཡང་གྲགས་པ་ལ་ཡ། ལ་ཐ་ལ་གཏམ་རྒྱུད་ཡང་རྒྱུད་རེ་ཆགས། ད་དགྲ་བླའི་ཁྲ་ཚང་ཡང་གོང་མ་ནས། ཡང་བེ་རི་སྲིད་པའི་ཡང་སྲོག་བདག་མཁྱེན། ད་དགྲ་བླའི་ཁྲ་ཚང་ཡང་བར་མ་ནས། ཡང་གཉན་སྟག་དམག་གི་ཡང་དགྲ་བླ་འབོད། ད་དགྲ་བླའི་ཁྲ་ཚང་ཡང་འོག་མ་ནས། ཡང་བསྟན་སྐྱོང་མ་མོ་ཡང་སྲིད་རྒྱལ་འབོད། ཡང་དགྲ་དཔུང་ཞིག་ལ་ཡང་བགེགས་དཔུང་ཆོམས། ཡང་ས་འདི་གྲི་སྐེད་ཡང་ཆ་ག་བླངས། ཡང་སྨིན་དྲུག་འཆར་བའི་ཡང་འོག་རོལ་རེད། ཡང་འཛོམས་པ་གཞུང་དང་ཡང་ཡང་བ་ཆེ། ད་ང་འདྲ་སུ་ཡིན་ཡང་མ་ཤེས་ན་ཡ། ཡང་བྱང་ཐང་ན་མར་ཡང་གཞུང་དྲུག་ནས། ཡང་དར་ཡུལ་དཔུང་དཀར་ཡང་གླིང་བཞི་ནས། ང་དཔའ་ལི་དུང་སྐྱོང་ཡང་དཀར་རོ་ཡིན། ང་གླུ་འདིའི་གླུ་ངོ་ཡང་མ་ཤེས་ན། ཡང་དཔའ་ཞིང་རྒོད་ལ་ཡང་འགྱིང་བའི་གླུ། ད་དམར་ཆེན་ཁྲག་གི་ཡང་ཟིལ་བ་རེད། ཡང་སྡང་དགྲ་ཆམ་ལ་ཡང་ཕབ་ཉིན་ལེན། ད་བུ་རྟའི་རི་སྣ་ཡང་འདྲེན་ཉིན་ལེན། ད་འདྲ་འདྲའི་གདོང་ལེན་ཡང་བྱུང་ཉིན་ལེན། ད་སྙིང་ཁྲག་དཔར་གྱིས་ཡང་འདེབས་ཉིན་ལེན། ཡང་གློ་སྙིང་འདྲེ་ལྡོག་ཡང་བྱེད་ཉིན་ལེན། ཡང་ཁྲ་མོ་ནོམ་སྒོ་ཡང་བྱེད་ཉིན་ལེན། ཡང་དཔའ་བོའི་གླུ་དེ་ཡང་ལན་དྲུག་རེད། ད་གླང་དཀར་དགྲ་བླ་ཡང་དར་བའི་ས། ཡང་དཔུང་མེད་རུ་སྒྲིག་ཡང་ཆག་སྒོ་དེ་ལ། ད་སྔོན་མ་ཅི་བྱུང་ཡང་མ་མཐོང་ངམ། ཡང་རྗེས་མའི་བསམ་པ་ཡང་གང་འདྲ་ཡོད། ཡང་སྤང་ཐོག་མེ་ཏོག་ཡང་སེར་ཆེན་ཁོང་། ཡང་ཁ་དོག་ཡག་ནོ་ཡང་ཆ་མཆིས་ཀྱང་། ཡང་ནམ་ཟླ་བ་མོ་ཡང་དབང་དུ་འགྲོ། ཡང་ཤིང་ཏོག་ཁུ་བྱུག་ཡང་སྔོན་པོ་དེ། ད་གསུང་སྐད་ཡག་ནོ་ཡང་ཆ་མཆིས་ཀྱང་། ཡང་ལོ་དེའི་སྟོབས་ཀྱིས་ཡང་མུན་ལ་འགྲོ། ཡང་དར་ཐོག་གསེར་འབྲུག་ཡང་རི་མོ་དེ། ཡང་མཛེས་སྡུག་བཀྲ་བ་ཡང་ཆ་མཆིས་ཀྱང་། ཡང་ལག་གྲི་ངན་པའི་ཡང་དབང་དུ་འགྲོ། ཡང་འདྲེ་ངན་ཐོག་རྒོད་ཡང་རྒྱལ་པོ་ཁོ། ད་ལྟོགས་འདོད་ཆེ་བ་ཡང་ཆ་མཆིས་ཀྱང་། ཡང་ངར་རྒོད་གླང་རིའི་ཡང་དབང་དུ་འགྲོ། ད་ཡང་དགེ་དཔའ་ལ་ཡང་སང་སྟག་ང་། ཡང་ལེབ་ཆེན་དུག་གི་ཡང་སོ་ཁ་འཁྲུག། ཡང་དུག་ཐུག་ཧ་ལས་ཡང་ཐར་ས་མེད། ཡང་རྒྱུག་རྟ་རྒོད་ཀྱི་ཡང་དབང་ལས་མྱུར། ཡང་བཏང་ན་སྐྱི་སེར་ཡང་རླུང་ཡང་སིན། ཡང་དུག་མདའ་གནམ་ལྕགས་ཡང་ཐོག་ལས་ཚ། ད་འཕངས་ན་རྡོ་རྗེ་ཡང་དྲག་ཅིང་ཤུགས། ཡང་དེ་རིང་ཐང་ཆེན་ཡང་རོ་ཡིས་གང་། ཡང་འཁྱག་མར་འབབ་ཆུ་ཡང་དཀྲུག་ལས་བྱེད། ཡང་དགྲ་སྐེའི་སྟོན་ལོ་ཡང་འདྲག་འདྲག་བྱེད། ཡང་དེ་གསུམ་མ་འགྲུབ་ཡང་དཔའ་བོ་མིན། དཔའ་ལ་སང་སྟག་ཨ་དོམ་གི་གླུ་དུ་བླངས་ཡས། དབུ་དགུ་ལྷུང་བ་བཞིན་དུ་མཆོངས་ཡས། གྲི་དམག་40སྐོར་ཟིག་དམར་སེར་དུ་བཏང་ཡས་རྒྱུག་དུས། གྲི་གུ་ཟངས་གི་ཁྲབ་ལ་ཁྲི་ལྡེ་བཙན་པོ་དེས། དཔའ་ལ་གར་རྒྱུག་གི་ཐད་ཀི་སྣ་ལངས་ཡས་གདོང་བཀག་ཡས། ཡ་ཁོ་རེ་མི་ཕོ་རོག་པ་ཅ། ད་དཔའ་ཚོད་བཟུང་ན་ཨེ་དགའ་ལེ། ངས་ཁྲ་རང་ཁྲི་མདའ་རྫོང་རྒྱུ་ཡིན་ཟེར་ནས། ཁྲབ་ལ་ཁྲི་ལྡེ་བཙན་པོ་དེ་གླུ་འདི་བླངས་ནི། འོ་ན་ཡང་གླུ་བཟོ་ཨ་ལ་ལ་མོ་ད་ལ་ཅིག་ལེན་ནི་ཡ། གླུ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ནི་ཡ། ཡང་སྟོང་ཉིད་རིག་པའི་ད་རང་གཟུགས་ཅིག་ལས། ཡང་གྲི་གུའི་སོ་ཏོར་ད་ཆེ་དགུ་ཅིག་བསྣམས། ཡང་དེ་རིང་དཔའ་བོ་ད་ལར་ན་ཅིག་འཁྲུངས་ཡ། ཡང་རེ་རེ་མཚན་མེད་ད་འབོད་ཚོད་ཅིག་མེད་ཡ། ཡང་ང་ལ་ད་བྲིས་ད་གཟུགས་ཅིག་ཏུ་ཡ། ཡང་གཟུགས་ན་ཁྲ་རང་ད་རྫོང་རོགས་ཅིག་བྱས། ཡང་ས་འདི་ཡ་ཐང་ད་གཞི་གླིང་ཅིག་ཟེར་ཡ། ཡང་འབུམ་སྒར་ཁྲ་མོ་ད་བཞག་པའི་ཅིག་ས་ཡ། ཡང་ང་འདྲ་སུ་ཡིན་ད་མ་ཤེས་ཅིག་ན་ཡ། ཡང་དྲི་ཡུལ་སྐྱིད་པའི་ད་གཡང་ར་ཅིག་ནས། ཡང་ཁྲབ་ལ་སྒོ་ཀིར་ད་རྩ་བ་ཅིག་ནས། ཡང་ཁྲབ་ཀྱི་ཉི་མ་ད་འབུམ་ཐུབ་ཅིག་ཟེར་ཡ། ཡང་དཔའ་བོའི་རྫོང་ས་ད་གསུམ་པ་ཅིག་རེད་ཡ། ཡང་ཁྲབ་ལ་ཁྲི་ལྡེ་ད་དྲུག་པ་ཅིག་ང་ཡ། ཡང་ཁྲི་ཁྲ་དཔུང་གི་ད་རུ་འཛིན་ཅིག་ཡིན་ཡ། ཡང་ཐོག་རྒོད་རྒྱལ་པོའི་ད་བློན་པོ་ཅིག་ཡིན་ཡ། ཡང་ད་རེས་གླིང་དམག་ད་ཚུར་ཆེ་རེ་ན་ཡ། ཡང་རག་དཀར་རྔོག་ནག་ད་སྐྱ་ལེ་ཅིག་ཆོ་ཡ། ད་མ་ཡིན་ཡིན་མདོག་ད་བྱེད་ལེ་ཅིག་ཆོ་ཡ། ཡང་ཡིན་ཐ་རང་སྲོག་ད་འཕང་མི་ཅིག་ཆོ་ཡ། ཡང་མི་ཤེས་ཤེས་མདོག་ད་བྱེད་མི་ཅིག་ཆོ་ཡ། ཡང་ཤེས་མཐའ་མི་ནག་ད་མགོ་གཏུམ་ཅིག་ཆོ་ཡ། ཡང་མི་དཔའ་དཔའ་མདོག་ད་བྱེད་ལེ་ཅིག་ཆོ་ཡ། ཡང་དཔའ་མཐའ་རླུང་ལ་ད་བསྐུར་ལེ་ཅིག་ཆོ་ཡ། ཡང་མི་དྲན་དྲན་མདོག་ད་བྱེད་མི་ཅིག་ཆོ་ཡ། ཡང་དྲན་མཐའ་ང་མིན་ད་བདེ་ལེ་ཅིག་ཆོ་ཡ། ད་དེ་རིང་གསོན་དང་ད་ཁས་ལེ་ཅིག་ཡིན་ཡ། ང་དཔའ་བོའི་ལག་གི་ད་ཁྲ་རང་ཅིག་འདི་ཡ། ཡང་དར་ཆེན་ཤིང་ལ་དར་སྒང་བཟོ་ཟིག་བྱས་ཡ། ཡང་བླ་རུང་ལྕགས་གི་ད་ཕ་དང་རིགས་གཅིག་ཡ། ཡང་སེ་རུང་ལྕགས་ཀྱི་ད་མ་དང་གཅིག་གཉིས་ཡ། ཡང་དར་ནག་གཉིས་ལ་ད་ཁྲ་གདོང་གཅིག་བྱས་ཡ། ཡང་འབྱུང་བ་བཞི་གི་ལ་ད་སྐོར་ཐང་གཅིག་བརྩིས་ཡ། ཡང་ངར་ཆེན་ཁྲོ་བོ་ཡི་ད་འདི་གཅིག་བཞག་ཡ། ཡང་དམར་མོ་གཉིས་ལ་ད་རྐང་མགྱོགས་གཅིག་དྲན་ཡ། ཡང་རང་མཐོང་སྐྱེན་པོའི་ད་སྒང་སོ་གཅིག་སྲུང་ཡ། ཡང་དུག་རླངས་ན་བུན་ད་སྡང་དགྲ་གཅིག་སྒྲོག་ཡ། ཡང་རི་རབ་མཁར་རྫོང་ད་བད་ཀྱི་རི་ཞིག་ཡ། འདི་དེ་རིང་ཁྱོད་ལ་ད་འཕེན་རྒྱུ་གཅིག་ཡིན་ཡ། ཡང་ཤ་རིའི་སིལ་བུ་ད་ཐང་དུ་གཅིག་གཏོར་ཡ། ཡང་འོག་ད་འཁོར་གསུམ་ད་ནོམ་ལ་གཅིག་སྤྱོད་ཡ། ཡང་གླིང་དམག་ས་རྡོའི་ད་གཏོར་འདྲ་གཅིག་བྱེད་ཡ། ཡང་དཔའ་བོ་སུ་རེད་ད་དེ་ནས་གཅིག་ལྟ་ཡ། ཡང་གསོན་ན་དེ་གི་ལན་ད་འཕྲོད་ལེ་གཅིག་དགོ་ཡ། ཡང་ཤི་ན་འགྱོད་པ་ད་མེད་ལེ་གཅིག་དགོ་ཡ། གྲི་གི་བཟང་གི་ཁྲབ་ལ་ཁྲི་ལྡེ་བཙན་པོ་གི་ཀླད་དུ་བླངས་ཡིན། ལག་གི་ཁྲབ་མདའ་དག་ཅིག་འཕངས་དུས། སྡང་དགྲ་གི་གནམ་ས་གི་རི་བོ་འགུལ་ནས་འགྲོ་བ་ཙམ་གི། དཔའ་ལ་སེང་སྟག་ཨ་དོམ་གི་སྙིང་ཁ་ཐེབས་སོང་ཟིག་ར། དགྲ་བླ་དབེར་མ་ཐམས་ཅད་གི། དཔའ་ལ་སེང་སྟག་ཨ་དོམ་དུ་བྱ་ངང་བ་གི་གསེར་སྒོང་རུབ་ནོ་ལྟར་དུ། མཐའ་སྐོར་རེ་སྲུང་འདོད་ནོ་སྟོབས་གི། རྟ་ཐོག་གི་ལྷུང་ལ་ཁ་ཙིག་བཏང་ཟིག་མཆན་ཁེབས་གི་གཏམ་ཉེ་ཆ་རེ་རྩིབ་ན་ཡོད་ནོ་སྐྱོར་དགོ་ནི་ཟིག་གི་ལོག་སོང་ཟིག་དེ་ནས་ཁྲབ་ལ་ཁྲི་ལྡེ་བཙན་པོ་དེས། གླིང་རིའི་རྟ་དམག་ཅིག་ཟིག་ཙམ་ཟིག་བསད་ལེ། ཤ་ཀི་ཏྲ་ཅི་ཁ་འདྲེས་དེ། བཀའ་བློན་ཤ་ཀི་གདམས་པ་དེ་ཅིར་མེ་ཙིག་ཟིག་ཤི་ནི་རེ་བཏང་ཟིག་དེ་དུས་ཚ་ཞང་འདབ་མ་གི་གྲི་ངོ་བླངས་ཡི་ཕམ་རྒྱ་མེད་ནོའི་སྐབས་དེ། སོག་པོའི་སྟག་དམར་སྟོབས་ཆེན་འདྲ། ཨ་གྲགས་ཉི་མ་གྲགས་པ་གཉིས་ཀ་རྒྱབ་གི་ཐོན་ནས། དང་སོག་པོའི་སྟག་དམར་སྟོབས་ཆེན་དེ། ཁྲབ་ལ་ཁྲི་ལྡེ་བཙན་པོའི་རྒྱབ་བ་མདུང་གི་གཅིག་བརྒྱབ་ནོ། ཁ་ཁོང་གཡས་པ་ནས་ལྟེ་བའི་གཡོན་ཟུར་གི་མདུང་གོ་བུད་ལེ། ཁྲབ་ལ་ཁྲི་ལྡེ་བཙན་པོ་དེ་ཁ་ཕྱིར་ར་འཁོར་ཡི་ལྕགས་གི་གཅིག་གཡུག་ནོ། སྟོབས་ཆེན་གི་མདུང་གིས་བཅད་བཏང་ཟིག་དེ་དུས་ཨ་གྲགས་ར་སྟོབས་ཆེན་འདབ་མ་གསུམ་པོའི་གྱུར་བས་ནས། ཡང་གྲི་གུ་ཟངས་གི་དམག་དཔོན་ཆེན་པོ་ཁྲབ་ལ་ཁྲི་ལྡེ་བཙན་པོ་དེ་དེ་གི་བསད་བཏང་ནི་རེད། དེ་དུས་དཔུང་ཡ་ཅི་ཡིན་ཙམ་ཟིག་བལྟས་ནས། མཐར་དམར་གསོད་དུ་བཏང་ཡིན། གྲི་གུའི་དམག་དཔོན་དེའི་མགོ་ལག་བླངས་ཡིན། འདིའི་སྐབས་འདིར་གྲི་གུ་ཟངས་གི་སྤྱི་རྒྱུ་ཁུ་ཡི་སྔོ་རིས་ཟིག་བརྗོད་དེ། དམག་དཔོན་ཆེན་པོ་ཁྲབ་ལ་ཁྲི་ལྡེ་གྲགས་པ་དེ་གྱུར་བཏང་ཡིན་བསད་བཏང་ནོ་རིག་ཤུར་ཆི་མེ་ལེ་ཡོང་དུས། ཨ་གྲགས་ཉི་མ་གྲགས་པ་གི་མདའ་གི་གཅིག་བརྒྱབ་བས། སྙིང་ཁ་ཐེ་བས། གོ་ཁྲབ་གང་གི་མ་བལྟས་ན། ཡང་སྤྱི་རྒྱུ་ཁུ་ཡི་སྔོ་རིས་ཟིག་བརྗོད་དེ་ཡང་དེ་གི་བསད་བཏང་ཟིག་དེ་ནས་གྲི་གུའི་འབུམ་དམག་ཐམས་ཅད་པོ་ཕྱི་བྲོས་གི་སྒར་ཁ་གི་ནང་སོང་། གླང་རིའི་དཔའ་རྟུལ་ཐམས་ཅད་པོ། བོད་རྟ་རྣམས་སུ་ཐོབ་གི་སྒར་གི་ནང་ཐོན་ནས། གྲི་གུའི་འབུམ་དམག་ཐམས་ཅད་པོ་ལམ་དང་རི་མགོ་གང་ཐོན་གི་ཉིན་ལམ་གཉིས་གི་ས་མཚམས། དཀར་ལེབ་བུམ་པ་རྫོང་ཟེར་སོ་དེ་ཤར་སོང་ཟིག་དེ་ནས་གླང་རིའི་འབུམ་དམག་གི་སྒར་ཁ་དེའི་ངེས་ཆེ་ར་སྟབས་བྲིས། གྲོ་ཁ་ལ་སོགས་པ་སུ་ཐོབ་གང་ཐོབ་བྱས་ནས། ཉི་མ་དེའི་ཕྱིར་ནངས་སྒར་གི་སྒྲིག་ལམ་དམ་པོ་བྱས་ནས་ཡང་གླང་དམག་དེ་ཤར་བཏང་ཟིག་འདིའི་སྐབས་འདི། དྲི་མེད་ཟླ་ལུང་གླིང་གི་འབུམ་དམག་དྲུག་ཙམ། སྒང་འབྲི་མོ་གསུམ་གི་ས་མཚམས་ཡོད་ཟེར་བརྗོད་དེ། ཡུལ་ཞང་རོང་གཉིས་ཀྱི་ས་མཚམས། སྡེ་གསུམ་འཛོམས་པའི་གོང་བ། རྫོང་ས་བཞི་ཡི་ས་ཆ། དབང་ཆེན་རི་ཡི་མར་གཤམ། ལྕགས་ནག་ཐང་གི་ཐང་སྟོད་དེ་སྒར་ཁ་བབས་དོ་དུས། སྐུ་རྒྱ་བོད་ཀྱི་འབུམ་དམག་དེ་ཡང་ཐག་ཉེ་ས་ཐོན་ནས། ཁྲི་བདེ་ཆེན་ལྷ་ཐང་ཟེར་བརྗོད་དེ་ན་སྒར་བབས་འདུག་འདིའི་སྐབས་འདི། ཡང་གྲི་གུའི་འབུམ་སྒར་གི་ནང་གི་གླང་དམག་ཡོང་གི་ཨེ་ཡོད་གི་ལྟ་གི། ཉུལ་མ་མང་བོ་མངགས་དུས། བོད་དམག་དེ་ཞག་མ་གཉིས་བསྡད་ལས། ཧྲག་བསྡུས་ཐམས་ཅད་པོ་རང་ངི་ན་བཤད་རེད། གྲི་གུ་གི་སྒར་ཁ་གཏོར་རྒྱུ་ཅི་ཁ་འཆམ་མེད་བསྡད་བཞག་ཉི་མ་འདིའི་ཕྱིར་ཉིན། གྲི་གུ་ཟངས་གི་དམག་སྒར་གི་ནང་གི་གཡུ་ནས་གཡུ་འབྲུག་གྲགས་པ། རྫོང་ཕྱིའི་ཀུན་དགའ་ཉི་མ། དཔའ་བརྟན་དར་མ་འབྲུག་སྒྲ་གསུམ་པོས། མཆན་ཁེབས་བློན་པོ་མྱི་མགོ་དྲུག་ཁྲིད་ལས། དགྲ་ཡོང་གི་ཡོད་མེད་ལ་ལྟ་གི་སོང་ཡིན། སོ་ལ་གསེར་མགོ་ཟེར་རྒྱུ་ལ་ཆུང་ཟིག་ཡོད་ནོ་དེའི་ཐོག་གི་གཅིག་བལྟས་དུས། འབྲི་ལྷ་ཐང་ཟེར་རྒྱུའི་ཐང་དུ་ན། སྐུ་རྒྱ་བོད་ཀྱི་འབུམ་སྒར་དུ། བསམ་པས་མི་ཁྱབ་ནི་ཟིག་དཔའ་བོ་ངར་རྒྱལ་ལངས་ལས། སྡར་མའི་གློ་སྙིང་འདར་ནི་ཟིག་བསྡད་བཞག་ནོ། སོ་བ་ཆུ་བོ་ཙིག་ཟིག་བསྡད་ནས་ཅེ་ཁ་ཡིན་ནས། བོད་དམག་གི་སོ་བ་གི་སྐད་ལྟར་དགྲ་ཡོད་ནོ་ཞེས། སྒར་ཤོག་ཐམས་ཅད་ཀྱི་གོ་ཆོད་མཚོན་ཐོག་སང་སང་ལང་ལོང་ཡི་གོ་ནས་བར་ཏེ། དཔོན་བློན་རྟ་བ་དགུ་དུ་བྱང་ཤར་གྱི་མཚམས་སུ་ཐོན་ནས། གྲི་གུ་ཟངས་གི་གཡུ་ནས་གཡུ་འབྲུག་གྲགས་པ་དེ། རྫ་ནག་པོ་ལ་ཆར་མིག་འཁྲིད་པ་ལྟ་བུ་ཟིག་ནས། དཔའ་ཅི་འདུག་ལྟ་བུའི་གླུ་འདི་བླངས་ནི། ཨོ་ན་ཡང་། གླུ་བཟོ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ནི་ཡ། གླུ་ལ་ལ་མོ་ད་ལ་ཅིག་ལེན་ནི་ཡ། ཡང་ཕོ་ལ་རྣོ་སྦྱིན་ད་མདུང་དམར་ཅིག་འཆེན་ནི་ཡ། ཡང་ཞིག་འགྲོ་རིག་འཛིན་ད་མཚོ་མོ་ཅིག་འབོད་ཡ། ཡང་ཡི་དྭགས་རྨོག་རྒྱལ་ད་ཆེན་པོ་ཅིག་ཞོན་ནི་ཡ། ཡང་རོང་ལ་རྔམ་ཆེན་ད་བྲག་དམར་ཅིག་འཆེན་ནི་ཡ། ཡང་ཆེན་ཟིག་དཔའ་བོ་ད་ལར་ན་ཅིག་འཁྲུངས་ཡ། ཡང་ས་འདི་འབྲི་ཆེན་ད་ལྷ་ཐང་ཅིག་རེད་ལ་ཡ། ཡང་ང་འདྲ་ཆི་ཟིག་ད་མ་ཤེས་ཅིག་ན་ཡ། ང་དྲི་ཡུལ་བཀྲ་ཤིས་རྟགས་ཡང་ར་ཅིག་ནས་ཡ། ཡང་གཡུ་ཡི་བུམ་ཆུང་ད་རྩ་བ་ཅིག་ནས་ཡ། ཡང་ཤར་སྟོང་རྫོང་ད་ནང་རོལ་ཅིག་ནས། ཡང་གཡུ་ནས་གཡུ་འབྲུག་ད་གྲགས་པ་ཅིག་རེད་ཡ། ཡང་ཐོག་རྒོད་རྒྱལ་བོ་ད་བློན་པོ་ཅིག་རེད་ཡ། ཡང་དཔའ་ལ་འབུམ་དམག་ད་རུ་འཛིན་ཅིག་རེད་ཡ། ཡང་རྒོད་ལ་ཁས་ལེན་ད་འབུལ་མི་ཅིག་རེད་ཡ། ཡང་སྤྱང་གྲུང་རྒྱ་ཁྲ་ད་ཧོར་བ་ཅིག་རེད་ཡ། ཡང་སྟོབས་ཆེན་རྒྱལ་གྱི་ད་དཔུང་ཡ་ཅིག་རེད་ཡ། ཡང་འབུམ་དམག་ས་གཞི་ད་ཁེབས་ལེ་ཅིག་འདི་ཡ། ཡང་སྐུ་རྒྱ་གླང་ཕྲུག་ད་སུ་འདྲ་ཅིག་ཡིན་ཡ། ཡང་སྙིང་དཀྱིལ་གཙོ་བོ་ད་སུ་འདྲ་ཅིག་ཡོད་ཡ། ཡང་ངར་རྒོད་དཔའ་བོ་ད་དུ་ཙམ་ཅིག་ཡོད་ཡ། ཡང་མ་གསང་ལ་མོ་ད་དྲང་གཏམ་ཅིག་བྱེད་ཡ། ཡང་དེ་ནས་དཔའ་བོ་ད་སུ་རེད་ཅིག་ལྟ་ཡ། ཡང་དེ་ཡོད་གདོང་ལེན་ད་མ་བྱུང་ཅིག་ན་ཡ། ཡང་འབུམ་སྒར་ཡས་མས་ད་གཏོང་རྒྱུ་ཅིག་ཡིན་ན་ཡ། ཡང་སྤང་དཀར་མེ་ཏོག་ད་ར་བ་ཅིག་དེ་ཡ། ཡང་མ་ཏྲི་ལ་ལ་ད་དབང་བ་ཅིག་ཡིན་ན་ཡ། ཡང་གོང་མའི་ལྷ་ལ་ད་ཕུལ་བ་ཅིག་ཡིན་ན་ཡ། ཡང་ལུ་གུའི་ས་དོན་ད་ཅི་ལ་ཅིག་ཡོད་ཡ། ཡང་བྲག་དཀར་གནམ་གྱི་ད་ཀ་བ་ཅིག་དེ་ཡ། ཡང་ཡུལ་བཙན་ཡུལ་ལ་ད་དབང་བ་ཅིག་ཡིན་ཡ། ཡང་ཐང་དཀར་རྒོད་ལ་ད་བཅོལ་བའི་ཅིག་ཟེར་ཡ། ཡང་དོན་མེད་ཐོག་མདའ་ད་ཅི་ལ་ཅིག་ཕབ་ཡ། ཡང་མཚོ་ཆེན་དགུང་སྔོན་ད་ལས་མ་ཅིག་འདི་ཡ། ཡང་དགའ་བོ་འཇོག་གོ་ད་ཕོ་བྲང་ཅིག་ཡིན་ཡ། ཡང་འཛམ་བུ་གླིང་ལ་ད་ཕུལ་བ་ཅིག་ཡིན་ཡ། ཡང་རྒྱ་གར་ལྕགས་ཀྱི་ད་ཅི་ལ་ཅིག་གཡུག་ཡ། ཡང་ནག་མ་འབུམ་ཞིག་ད་རྒྱན་འདྲ་ཅིག་འདི་ཡ། ཡང་ས་བདག་རྒྱལ་བོ་ད་གི་ལོ་ཅིག་ཡིན་ཡ། ཡང་བར་མ་གཉན་ལ་ད་སིལ་གྲིབ་ཅིག་ཡིན་ཡ། ཡང་མ་བུ་རྟ་འཆར་ད་ཅི་ལ་ཅིག་རྒྱག་ཡ། ཡང་དྲི་མེད་དབང་རི་ད་མན་ཆད་ཅིག་འདི་ཡ། ཡང་མངའ་རིས་དཔོན་ལ་ད་དབང་བ་ཅིག་ཡིན་ཡ། ཡང་གྲི་གུ་རྗེ་ལ་ད་ཕུལ་བ་ཅིག་ཡིན་ཡ། ཡང་འོད་རླངས་འབུམ་དམག་ད་ཅི་ལ་ཅིག་ཕབ་ཡ། ཡང་ཁས་ལེན་གདོང་བུལ་ད་སུ་བྱུང་ཅིག་དེ་ཡ། ཡང་རེ་རེ་བཞིན་དུ་ད་མགོ་སྐེ་ཅིག་ཕྲལ་ཡ། ཡང་སྡར་མའི་འཁོར་གསུམ་ད་ཐོག་མཁན་ཅིག་བྱེད་ཡ། ཡང་ཤར་ནས་ནུབ་ལ་ད་ཧལ་རྒྱག་ཅིག་ཡིན་ཡ། ཡང་དཔའ་བོ་ཡོད་ན་ད་སྟག་སྤྲེལ་ཅིག་སྒྲིག་ཡ། ད་ཡང་རྒོད་སུ་རེད་ད་དེ་རིང་ཅིག་ལྟ་ཡ། ཡང་ངར་ཆེན་ཁྲག་དུར་ད་དཀྲུག་རྒྱུ་ཅིག་ཡིན་ཡ། ཡང་ཤི་འདོད་སྲོག་དམར་ད་འཆད་ལུགས་ཅིག་ལ་ཡ། ཡང་རོ་ནག་རྩིག་པ་ད་བཀབ་ལུགས་ཅིག་ལ་ཡ། ཡང་དེ་ཐོག་འགྱོད་པ་ད་སྐྱེ་ལེ་ཅིག་ཡོང་ཡ། གཡས་ནས་གཡུ་འབྲུག་བཙན་པོ་ག་ལ་ད་ལངས་ཡེ། རྟ་རྒྱུག་ཚད་ཚད་ལས་ནས། སྒར་ལ་འདྲེས་མ་འདྲེས་གི་ས་མཚམས་དེ། གདོང་ལེན་ན་བོད་དམག་གི་ནང་གི། སྣ་ནམ་རྡོ་རྗེ་རྒྱལ་མཚན། དཔེ་སྟག་སྣ་ཡི། དཔའ་རོགས་ལ་འཕན་རྡོ་རྗེ་དཔལ་བཟང་། འབྲི་ཕུན་ཚོགས་དགྲ་འདུལ། མང་ནས་གཡུ་འབྲུག་སྟག་རྒོད་ཁྲོམ་འབུར། ངོམ་སྟག་ར་གཡུ་རྒྱུ་བདུན་པོ། གཅིག་གཅིག་གཉིས་གཅིག་གི་སྒར་མཐའ་བུད་ལེ། དེའི་ནང་གི་ངོམ་སྟག་ར་གཡུ་རྒྱུ་ཟིག་གོ་ནོ་དེ། མདའ་རྒོད་སྒྲོ་རག་སྟེང་མ་གཅིག་གཞི་སྟེང་རྒྱ་རེ། རྟ་ངང་བ་རྡང་ཞིག་གི་གང་གི་ཡོབ་ལང་ཟིག་རྒྱ་རེ། དཔའ་ངར་བའི་ངང་གི། ངོམ་སྟག་ར་གཡུ་རྒྱུ་དེ་གླ་འདི་བླངས་ནི། ཨོ་ན་ཡང་། ལི་ཐ་ལ་ལ་མོ་ཐ་ལ་ཡང་ལེན། ཨ་ལ་ཨ་ལ་ལ་མོ་ཨ་ལ་ཡང་ལེན། གནས་ལྕགས་རྩིག་པད་མའི་ལྡིང་ཁང་ཡང་ནས། ད་མཚོ་སྐྱེས་པད་མ་ཀ་ར་ཡང་མཁྱེན། ཡང་འཕྲིན་ལས་ཞི་བྱེད་མི་ལྔ་ཡང་བས། ཡང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཡང་མཁྱེན། ཡང་མི་འབྲལ་དཔུང་བའི་སྐྱོ་གྲོགས་ཡང་ལ། ད་ཡར་འཇུག་གཉིས་ཤེས་ཐང་ལྷ་ཡང་མཁྱེན། ད་ས་འདི་རྒྱང་གྲགས་ཁྲི་ཡི་ཡང་ཡུལ། ཡང་བདེ་ཆེན་ཐང་ལྷ་མི་སེར་ཡང་རམ། ད་ང་འདྲ་བོད་ཁམས་གངས་རི་ཡང་རྫོང་། ཡང་སྲིད་ལྡན་ཆབ་ཀློང་འཁྲིགས་པ་ཡང་ན། ཡང་བོད་ལྗོངས་རི་རབ་བསམ་རྫོང་ཡང་ནས། ཡང་མངའ་བདག་གདན་ཁྲིའི་བཀའ་བློན་ཡང་ལ། ང་ངོམ་གྱི་སྟག་རི་གཡུ་རྒྱལ་ཡང་ཟེར། ད་གཡོན་རི་སྟོད་ཀྱི་དམག་དཔོན་ཡང་ཡིན། ད་རུ་དར་གཡུ་འབྲུག་ཁ་སྤྲོད་ཡང་ཡིན། ཡང་རྒྱུག་རྟ་ངང་བ་གདང་ཤེས་ཡང་ཡིན། ཡང་རྟ་དམག་རྒོད་ཁྱི་འཚུབ་པ་ཡང་འདྲ། ད་དེ་ཚོ་འདྲ་བའི་ཡིན་ལུགས་ཡང་རེད། ཡང་གྲུ་བཞི་ཐང་བཞི་འབུམ་སྒུར་ཡང་འདི། ད་སུ་ཡིན་ཁྱོད་ལ་བཤད་པའི་ཡང་ན། ད་རྩ་བ་ཐུག་ཡ་དེ་རང་ཡང་ཡིན། ད་བར་སྣང་སྟོང་བའི་ཡང་ལམ་ཡང་ནས། ཡང་སྤྲིན་སྒྲོག་གཡུ་འབྲུག་སྔོན་མོ་ཡང་དེ། ཡང་ཐོག་མར་བཟུང་ཞིང་དགུང་ལ་ཡང་འགྲོ། ཡང་རྒྱ་བྲག་རྩེ་ནས་ཞུགས་རྒྱུ་ཡང་ཡིན། ད་ཡུལ་བཙན་ཡུལ་མིག་སྐྱེ་ཡང་དུ། བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར་སོང་། ལེ་ཚན་འདིའི་རྩོམ་སྒྲིག་པ་བ་འདི་མཚོ་དང་རྩོམ་སྒྲིག་འགན་འཁུར་བ་ལྷ་ཀུན་ཡིན། ཁྱེད་ཚོས་ཉན་པར་བཀའ་དྲིན་ཆེ། ད་བདེ་མོ།